བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ་རྒྱུ་དང་ཆབས་ཅིག་དེ་རིང་རྣམ་པ་ཚོ་ལ་འཕྲོད་བསྟེན་དང་མ་འབྲེལ་བའི་དམིགས་བསལ་གྱི་སྐད་ཆ་ཞིག་ཞུ་ཡ་ཡོད། ད་འདི་ག་རེ་ཆགས་ཀྱི་འདུག་ཟེར་ན། དེང་སང་དུས་ཚོད་ལ་ད་མི་རིགས་དཀར་པོའི་བུད་མེད་མང་པོ་ཅིག་མི་རིགས་ནག་པོ་ཚོ་ལ་ཨ་ནི་སྣང་བ་འགྲོ་གི་རེད་ཟེར་ལབ་ཡ་ཅིག་རེད་བ། དགའ་བོ་བྱེད་ཀྱི་རེད། མི་རིགས་ནག་པོ་གི་སྐྱེ་བ་ཕོ་དེ་ཚོ། དེ་རྒྱུ་མཚན་ག་རེ་ཐུག་ཡོད་རེད་ལབ་ཡ་ཅིག་རེད། དེ་ག་ནང་བཞིན་གྱི་མི་རིགས་ནག་པོ་གི་སྐྱེ་བ་ཕོ་དེ་ཚོ་དམིགས་བསལ་གྱི་ཁྱད་ཆོས་ག་རེ་རེད། ཁོ་ཚོ་གཟུགས་སྟོབས་ཡག་པོ་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ར། ཨ་ནི་དཔེར་ན་རྒྱལ་སྤྱིའི་གྲགས་ཅན་རྐང་རྩེད་སྤོ་ལོ་འགྲན་བསྡུར་ལ་ཡིན་ན་རེད་ཨ། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལ་སོགས་པ་ཁོང་ཚོས་ཀྱི་དམིགས་བསལ་མི་རིགས་གཞན་པ་དེ་ཚོ་ཟིལ་གྱིས་གནོན་ཐུབ་པའི་གི་ཨ་ནི་ལུས་ཀྱི་རྩལ་སྟོན་ཐུབ་ཀྱི་རེད། དེ་ག་རེ་ཐུབ་ཀྱི་རེད་ཟེར་ཞུ་ར། ད་དང་པོ་དེ་མི་རིགས་དཀར་པོའི་གི་བུད་མེད་ཚོས་མི་རིགས་ནག་པོ་ཚོ་ལ་དགའ་དགོས་རྒྱུ་མཚན་དགའ་བོ་བྱེད་དགོས་རྒྱུ་མཚན་ག་རེ་ཐུག་གི་རེད་ལབ་ན། མི་རིགས་ནག་པོ་ཚོ་ལ་ནི་ལུས་ཀྱི་རྩལ་ཡག་པོ་རེད། གཟུགས་སྟོབས་ཡོད་རེད། ཕོ་ཉམས་དོད་པོ་རེད། དེ་རེད། ད་འདུག་ལྟ་དང་ང་ཚོ་ག་རེ་ཟེར་དགོས་རེད་ད། ཕོ་མོ་ཕན་ཚུན་ཕར་ཚུར་སྣང་བ་འགྲོ་སྟངས་ཟེར་དགོས་རེད། ཅིག་ཡིད་འཕྲོག་སྟངས་ཟེར་ན་རེད། ཨ་ནི་སོ་སོ་དགའ་ཁ་འཁྱེར་ཕྱོགས་དེ་མ་འདྲ་མ་འདྲ་ཡོད་རེད། ཡིན་ན་ཡང་ད་ང་ཚོ་ཚང་མ་ལ་ཐུན་མོང་གི་ཅིག་ཕར་ཕྱོགས་ལ་སྣང་བ་མཐོང་བ་ཙམ་གྱིས་ཨ་མི་དེ་སྣང་བ་འགྲོ་སོང་བསམ་བསམ་ཅིག་བྱུང་ན་དེ་ང་ཚོ་གི་གཟུགས་པོ་དེ་རེད། གཟུགས་པོ་འདི་ལ་ཡོད་པའི་གི་གསེར་ས་འོག་ལ་སྦས་ན་འོད་ནམ་མཁའ་ལ་འཆར་སླ་བ་ནང་བཞིན་ཟུངས་ཤུགས་ཟེར་བ་རེད། ནུས་ཤུགས་ཟེར་བ་རེད། ཨེ་ནར་ཇི་ཅིག་རེད། ད་དེ་ལ་ལྟོས་ནས་ཕར་ཕྱོགས་མི་དེ་རང་བཞིན་གྱི་སྣང་བ་འགུག་ཐུབ་ཡ་ཅིག་ཆགས་པ་རེད། དཔེར་ན་ང་ཚོ་16་ལང་ཚོ་ཟེར་དུས་ཙམ་པ་ང་ཚོ་ཚང་མས་ཀྱི་16་ལང་ཚོ་ཟེར་དུས་ལ་དཔེ་སྣང་བ་འགྲོ་དགོས་པ་དང་ལྟ་བ་ཙམ་གྱིས་ཡིད་འཕྲོག་ཡ་དེ་རྒྱུ་མཚན་ག་རེ་ཐུག་པ་རེད་ཟེར་ན། 16་ལང་ཚོ་ཟེར་མཁན་དེ་རུས་ཁོག་ཤ་རྒྱས་ཁྲག་རྒྱས་ཟེར་གྱི་འདུག་ང་ཚོ་རུས་ཁོག་ཤ་རྒྱས་ཁྲག་རྒྱས་ཡིན་དུས་མ་མེ་ཏོག་ཡིན་ན་ཏག་ཏག་འབུས་པའི་དུས་ཚོད་ཅིག་འབྲས་བུ་ཡིན་ན་ཏག་ཏག་སྨིན་པའི་དུས་ཚོད་ཅིག་དེ་འདྲའི་འགྲོ་གི་ཆགས་པ་རེད། དེ་སོང་ཙང་དངོས་གནས་ཀྱི་ཁོང་གི་ཟུངས་ཤུགས་ཟེར་བ་རེད། ནུས་ཤུགས་ཟེར། གཟུགས་པོའི་ནང་ལ་ཨེ་ནར་ཇི་ཡོད་པ་དེ་ཕྱི་ལ་མངོན་ཐུབ་པ་རེད་ད། གཞན་ལས་ཁྱད་དུ་འཕགས་པའི་གི་གསོན་ཉམས་ལྡན་པའི་གི་ཅིག་ལྟ་བཟོ་དོད་པོ་ཅིག་མཐོང་པ་རེད། དེ་སོང་ཙང་ཚང་མས་དགའ་བོ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ངས་དེ་ནས་ཞུ་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་སྐྱེ་བ་ཕོ་དེ་ཚོ་སུ་དང་སུ་ཡིན་ནའང་སོ་སོའི་གཟུགས་པོ་ལ་གཟུགས་སྟོབས་མེད་ན་ཡང་ལུས་ཀྱི་རྩལ་ཡིན་གཅིག་མིན་གཅིག་སྦྱོང་བརྡར་བྱེད་དགོས་གལ་ཆེན་པོ་རེད། ལུས་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད་ལབ་ཡ་མདོར་ན། ཤ་ཤུགས་མེད་ན་ཡང་རུས་ཤུགས་ཡོད་དགོས་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ། ད་འདི་དེ་ད་ལྟ་ང་ཚོ་མི་རིགས་དཀར་པོའི་བུ་མོ་ཚོས་མི་རིགས་ནག་པོ་ལ་སྐྱེ་བ་ཕོ་དེ་ཚོ་དགའ་དགོས་པའི་རྒྱུ་མཚན་དེ་ནི་ང་ཚོ་བསླབ་བྱ་དེ་རག་དགོས་ད། དེ་རེད་ད་རྣམ་པ་ཚོ། དེ་ནི་གཉིས་པ་དེ། ད་མི་རིགས་ནག་པོ་དེ་ཚོ་ལ་དམིགས་བསལ་གྱི་གཟུགས་སྟོབས་ཡག་པོ་ཡོད་དགོས་རེད་ཟེར་ཡོད་ར། གཟུགས་སྟོབས་ཡག་པོ་ཡོད་རེད་ལབ་ཡོད་ར། རྒྱུ་མཚན་ག་རེ་ཐུག་གི་རེད་ལབ་དུས་ཙམ་པ། དང་པོ། ལྷོ་ཨ་ཕི་རི་ཀའི་མི་རིགས་མང་ཆེ་འཛམ་གླིང་གོ་ལའི་གི་འཕྲེད་ཐིག་དང་ཐག་ཉེ་བོ་ཡོད་རེད། ད་ང་ཚོ་ཨི་ཁོ་ཨེ་ཊར་པཱ་སི་ལབ་ཡོད་དོ། ཨི་ཁོ་ཨེ་ཊར་པཱ་སི། ཨི་ཁོ་ཨེ་ཊར་པཱ་སི་དང་ཐག་ཉེ་བོ་ཡོད་མཁན་ཆ་ཚང་ལ་ག་རེ་ཡོད་ཟེར་ན། ཉི་མའི་དྲོད་དེ་ད་མང་མ་དྲགས་ཉུང་དྲགས་ཡོད་མ་རེད་ད། ཉི་མའི་དྲོད་དེ་ཏག་ཏག་འདང་ངེས་ཡོད་པ་དེ་ལ་བརྟེན་ནས་ཁོང་ཚོའི་གཟུགས་པོ་ལ་འཚོ་བཅུད་ག་ཟེར་བ་རེད། ཝི་ཊ་མིན་ཌི་ལབ་དེ་ཏག་ཏག་འདང་དེ་ཡོད་ད། མང་མ་དྲགས་ཉུང་དྲགས་ཡོད་མ་རེད། དེ་ཡོད་པའི་བཀའ་དྲིན་ལ་བརྟེན་ནས་ད་དུང་ང་ཚོ་རུས་པ་བཟོ་ཡས་ཀྱི་རྫས་ཡོད་ན་མེད་ན་ཀེལ་ཤིམ་ལབ་ཡོད་རེད་བ། འོ་དེ་ཀེལ་ཤིམ་དེ་དཔེ་ཡག་པོ་གཟུགས་པོ་ནང་འཇུ་ཐུབ་དགོས་རེད། ད་ཀེལ་ཤིམ་དེ་གཟུགས་པོ་ནང་ལ་ཡག་པོ་འཇུ་ཐུབ་པའི་དེ་ལ་བརྟེན་ནས་ང་ཚོ་ལ་ག་རེ་ཡག་པོ་ཆགས་དགོས་རེད། རུས་ཁོག་ཡག་པོ་ཆགས་དགོས་རེད། ད་རུས་ཁོག་ཡག་པོ་ཆགས་ན་དཔེ་བཞག་ན་ཁང་པ་འདྲ་བོ་བྱས་ན་ཀ་བ་དང་གདུང་མ་དེ་ཚོ་བརྟན་པོ་ཡོད་ན་ག་རེ་བྱེད། ཀ་གདུང་བརྟན་པོ་ཡོད་ན་ཁང་པ་ལ་གྱང་ཁ་མ་གས་ཡོད་ན་ཁང་པ་ཤ་ཏག་ཏག་གནས་ཐུབ་ཡོད་ཅེས་ཆགས་དགོས་རེད། འོ་དེ་ནང་བཞིན་གྱི་ང་ཚོའི་གི་རུས་པ་དེ་ཧ་ཅང་གི་མཁྲེགས་པོ་དགོས་ཡོད་གལ་ཆེན་པོ། རུས་པ་མཁྲེགས་པོ་དང་རུས་པ་ཤ་བོ་རུས་པ་བརྟན་པོ་ཡོད་ན་ག་རེ་ཆགས་དགོས་རེད་ཟེར་ན། ཤ་ཤུགས་རང་བཞིན་གྱིས་འཕེལ་ཡོང་གི་རེད། ཤ་ཤུགས་ནང་ནས་ཡང་ཤ་ཤེད་ལབ་ཡ་དང་ང་ཚོ་མ་སལ་ལབ་ཡ་དང་མ་སལ་དེ་ཡག་པོ་ཆགས་རེད། འོ་གལ་ཏེ་ང་ཚོ་རུས་པ་བརྟན་པོ་མེད་ན་མ་སལ་ཡག་པོ་ཆགས་ཀྱི་མ་རེད་ལ་ཚིལ་ལུ་མང་པོ་འཕེལ་ཡོང་གི་རེད། ཚིལ་ལུ་མང་དུ་འཕེལ་གྱིན་འཕེལ་གྱིན་ལ་ནི་མ་སལ་ཟེར་བ་རེད། ཤ་ཤེད་དེ་ཉུང་དུ་ཉུང་དུ་འགྲོ་གི་རེད། འོ། ཤ་ཤེད་དེ་ཉུང་དུ་ཉུང་དུ་འགྲོ་ན་མ་སལ་དེ་མང་དུ་མང་དུ་མ་སལ་ཨ་ནི་ཚིལ་ལུ་དེ་མང་དུ་ཚིལ་ལུ་ག་ཚོད་མང་དུ་འགྲོ་བ་ན་དེ་ག་ཙམ་གྱིས་ང་ཚོ་གཟུགས་པོ་ལ་ནད་ན་ཚ་མང་པོ་ཡོང་ཡ་དང་ན་ཚ་སྔོན་འགོག་བྱེད་ཡ་དེ་ནུས་པ་འགྲོ་མ་སོང་ན་དེ་ཉུང་དུ་འགྲོ་གི་རེད། དེ་ཡིན་དུས་ཙམ་པ་རུས་ཁོག་བརྟན་པོ་ཡོད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་ད་དེ་ཡིན་དུས་རུས་པ་བརྟན་པོ་ཡོང་ཡ་དང་དེ་ཚང་མ་དེ་ཉི་མའི་གི་བཀའ་དྲིན་ལ་རག་བསྡད་ཡོད་རེད། ད་དེ་དངོས་ཤུགས་བརྒྱུད་གསུམ་ནས་ད་ཉི་མ་དེ་ལ་བརྟེན་ནས་ཁོང་ཚོ་གཟུགས་པོ་ཡག་པོ་ཡོད་པ་དེ་གཅིག་རྒྱུ་རྐྱེན་འདི་ཏན་ཏན་ཐུག་གི་རེད་ལ། ད་མདོར་ན། དཔེར་ན། མི་གཅིག་པོ་མ་རེད་ད། ཨ་མི་རི་ཀའི་གི་གླང་ཆེན་འདྲ་བོ་ཅིག་དཔེ་ཆ་ད། African Elephant ལབ་དུས་འཛམ་བུ་གླིང་ནང་ལ་གླང་ཆེན་ཆེ་ཤོས་ཨ་མི་རི་ཀ་ལ་ཡོད་ར། Sahara Desert མ་རེད་ད་ག་རེ་ཟེར། Amazon Forest ལབ་ཡོད་ར། ད་གང་ལྟར་ ལྷོ་ཨ་ཕི་རི་ཀའི་ནང་ལ་འཛམ་བུ་གླིང་ནང་ལ་རྩི་ཤིང་མཐུག་ཤོས་ཡོད་རེད། རྩི་ཤིང་རིང་ཤོས་ཡོད་རེད། སེམས་ཅན་ཆེ་ཤོས་ཡོད་རེད། སེམས་ཅན་མང་ཤོས་ཡོད་རེད་ལབ་ཡ་ཅིག་ཡོད་རེད། ད་དེ་ཚོ་ཆ་ཚང་རྒྱུ་མཚན་ག་རེ་ཐུག་གི་རེད་ཟེར་ན། ཉི་མའི་གི་དྲོད་ཡག་པོ་ཡོད་པ་བརྟེན་ནས་ཐུག་གི་རེད། དེ་ག་ནང་བཞིན་གྱི་ལྷག་པར་དུ་ལྷོ་ཨ་ཕི་རི་ཀའི་མི་དེ་ཚོ་ལ་ཊེ་སི་ཊོ་སི་ཊོན་ལབ་དེ་མཐོན་པོ་ཡོད་རེད་ལ། ཊེ་སི་ཊོ་སི་ཊོན་ལབ་དེ། ཊེ་སི་ཊོ་སི་ཊོན་ལབ་དེ་ང་ཚོ་ཕོ་ཡི་སྐུལ་རྫས་ལབ་ར། ད་ཊེ་སི་ཊོ་སི་ཊོན་འདི་ང་ཚོ་གཟུགས་པོ་གཟུགས་སྟོབས་བཟོ་ན་རེད། གཟུགས་པོ་ལ་མདངས་ཡག་པོ་ཡོད་ན་རེད། ཅིག་འདི་ཡོད་མེད་ཆ་ཚང་ཊེ་སི་ཊོ་སི་ཊོན་ལ་རེད། ད་ཊེ་སི་ཊོ་སི་ཊོན་འདི་གལ་ཏེ་མཐོན་པོ་ཡོད་ན། ང་ཚོའི་ཕོ་ཡི་སྐུལ་རྫས་འདི་མཐོན་པོ་ཡོད་ན་དེ་ག་རེ་ཡོང་གི་རེད་ཟེར་ན། གཟུགས་པོ་དེ་ཚོ་མ་སལ་ཤ་ཤེད་དེ་ཚོ་ཡག་པོ་རུས་ཤུགས་ཡག་པོ་ཡོང་གི་རེད། གལ་ཏེ་འདི་དམའ་བོ་ཡོད་ན་དེ་ནི་ཚི་ལུ་འཕེལ་མི་རྒྱག་པ་ལུག་ལུག་ཉ་ར་ཉོ་རེ་སྐམ་པོ་དེ་འདྲ་ཆགས་པ་རེད། དེ་ཡིན་དུས་ཙམ་པ་ངེས་པར་དུ་ང་ཚོ་ཊེ་སི་ཊོ་སི་ཊོན་འདི་ག་འདྲས་སེ་མཐོན་པོ་ཆགས་རེད་ཟེར་དུས་ཙམ་པ་ཉི་མའི་དྲོད་ལ་བརྟེན་ནས་ཆགས་ཀྱི་རེད། ཉི་མ་ལ་ཉི་མ་རྟག་པར་ཉི་མ་དྲོ་ནས་བསྡད་པ་ཡིན་ན་ང་ཚོའི་གཟུགས་པོ་གི་ཕོ་ཡི་སྐུལ་རྫས་དེ་ཧ་ཅང་གི་འཕེལ་ཡོང་གི་རེད། རུས་པ་ཡག་པོ་ཆགས་ཀྱི་རེད། མ་སལ་ཤ་ཤེད་ཡག་པོ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ནས་ཤོད་དེ་ག་རེ་ཟེར་ན། ཉི་མ་རྟག་པར་ལྷག་པར་དུ་དགུན་དུས་ཨ་ནི་མི་ལ་སྟོན་པ་ཡིན་ན་སོ་སོ་ནམ་རྒྱུན་གྲང་ནད་ཡོད་མཁན་དང་རླུང་ཤས་ཆེན་པོ་དང་གཟུགས་པོ་སྐམ་པོ་ཡོད་མཁན་དང་ཡང་གཅིག་སྐེད་པ་དང་ཚིགས་དེ་ཚོ་དང་དེ་ཚོ་ན་བསྡད་མཁན་གྲང་ནད་ཡོད་མཁན་དེ་ཚོ་ངེས་པར་དུ་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཡང་ན་ཉུང་མཐའ་ལ་སྐར་མ་20་ཉི་མ་བསྡད་ནས་བསྡད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ད་འདི་འདྲ་བ་ཡིན་ན་འཕྲོད་བསྟེན་ལ་ཡོད་ན་མེད་ན་སྨན་ཡག་ཤོས་ཅིག་རེད་བསམ་གི་ལབ་དགོས་རེད། ད་ན་ཚ་དྲག་ཡ་བྱེད་ན་ཡིན་ན་ན་ཚ་སྔོན་འགོག་བྱེད་ན་རེད། ཡིན་ན་འདི་འགྲོ་སོང་གང་ཡང་བཏང་དགོས་མ་རེད། འདི་སོ་སོ་གི་རིག་པ་སོ་སོ་གི་ད་ག་རེ་ཟེར་དགོས་རེད། ཨ་ཝེར་ནེ་སི་ལབ་ཀྱི་འདུག་ཤེས་བྱ་གོ་རྟོགས་ཡོད་དགོས་དེ་གལ་ཆེན་པོ་རེད། དེ་ནམ་རྒྱུན་སོ་སོ་གི་ལོངས་སུ་སྤྱོད་ཐུབ་ན་ཧ་ཅང་གི་གལ་ཆེན་པོ་རེད། གཉིས་པ་དེ་ཨ་མི་རི་ཀའི་མི་རིགས་དེ་རང་བྱུང་ཁམས་དང་ཧ་ཅང་གི་ཐག་ཉེ་བོ་དེ་རེད། ང་ཚོ་མི་ཟེར་མཁན་དེ་སྤྱིར་བཏང་མིའི་གཟུགས་པོ་ཟེར་ད་སེམས་ཅན་ཚང་མའི་གཟུགས་པོ་དེ་ཨ་ནི་འབྱུང་བ་ལྔ་ལས་བརྟེན་ནས་གྲུབ་རེད། དཔེར་ན། ས་ལས་ཤ་དང་རུས་པ་སྣ་དྲི་སྐྱེས། ཆུ་ལས་ཁྲག་དང་བཅས་རོ་རླན་པ་སྐྱེས། མེ་ལས་དྲོད་དང་མདོག་གསལ་མིང་གཟུགས་སྐྱེས། རླུང་ལས་དབུགས་དང་པགས་པ་རེག་བྱ་སྐྱེས། མཁའ་ལས་གོས་ཀྱི་རྣ་བ་སྒྲ་སྐྱེ་འགྱུར་ལབ་རེད། དེ་ཡིན་དུས་ཙམ་པ་ང་ཚོ་གཟུགས་པོ་དེ་འབྱུང་བ་ལྔ་ལ་བརྟེན་ནས་གྲུབ་དུས་ཙམ་པ་ང་ཚོ་འབྱུང་བ་ལྔ་དང་ག་ཚོད་ཐག་ཉེ་བོ་བསྡད་ན་རང་བཞིན་གྱིས་ང་ཚོ་གཟུགས་པོ་དེ་ཡག་པོ་ཆགས་ཀྱི་རེད། འཕྲོད་བསྟེན་ལ་ཡག་པོ་ཕན་གྱི་རེད། དེ་རེད། ད་ཨ་ཧྥེ་རི་ཀའི་མི་དེ་ཚོ་བསམ་བློ་བཏང་ད་དུས་རྒྱུན་འཚོ་བ་སྐྱེལ་སྟངས་དེ་ག་འདྲ་རེད་ཟེར་ན་ཁོང་ཚོ་རང་བྱུང་ཁམས་དང་ཧ་ཅང་གི་ཐག་ཉེ་བོ་དེ་རེད་ད། ཁ་ལག་ཡིན་ནའང་ཅིག་ད་དཀར་ཟས་དེ་ཚོ་ཡིན་ན་ཁོང་ཚོ་ཡིན་དེ་དཀར་གར་སོང་གནས་ཡུལ་ཁོར་ཡུག་ནས་བཏོན་ནས་ཟ་གི་རེད། ད་ཤིང་ཏོག་ཡིན་ན་རེད། སབ་ཇི་སྔོ་ཚལ་ག་རེ་ཡིན་ན་ཤ་དེ་ཚོ་ཡིན་ན་ཉི་མ་ཉི་མ་ལ་ཧ་ལམ་དུ་ཁྱི་རེ་རྒྱབ་ནས་ཟ་གི་རེད། ཉི་མ་ད་དེང་སང་ཡིན་ན་དེ་འདྲ་བྱེད་ཐུབ་ཀྱི་འདུག་ཁོ་ཚོ་མངོན་གསལ་དོད་པོ་ར། དེ་ཡིན་དུས་ཙམ་པ། ཨ་ནི་ཁོང་ཚོ་རང་བྱུང་ཁམས་དང་ཧ་ཅང་ཐག་ཉེ་བོ་བསྡད་རེད། ཨ་ནི་ལྷག་པར་དུ་ཨ་ནི་ཁོང་ཚོ་འཚོ་བ་འདི་ལ་ལྷོད་ལྷོད་བསྡད་ཡོད་མ་རེད། ད་སྔས་མ་ནང་བཞིན་ཉི་མ་གཅིག་ཧ་ལམ་མ་གཏོགས་ཀི་ལོ་མི་ཊར་ཀི་ལོ་མི་ཊར་དེ་རྒྱུག་བསྡད་པ་དང་དེ་འདྲས་ཀྱི་གཟུགས་པོ་འགུལ་སྐྱོད་བྱས་ཏེ་ཧ་ཅང་གི་ཁོང་ཚོ་གི་དུས་རྒྱུན་གོམས་གཤིས་འདྲ་བོ་ཅིག་ཆགས་བསྡད་ད། འོ་ལྷག་པར་དུ་ཁོང་ཚོ་ལ་གལ་ཆེ་ཤོས་ག་རེ་ཟེར་དགོས་རེད། ཁོང་ཚོ་རྐང་པ་ང་ཚོ་རྐང་རྗེན་མ་ལབ་དགོས་ར། རྐང་རྗེན་མ་ཨ་ནི་ལྷམ་མ་གོན་ནས་དེ་ནི་གོམ་པ་རྒྱག་ཡས་དེ་ཧ་ཅང་གི་དར་སྲོལ་རེད། ད་ཁོང་ཚོ་འདི་འདྲ་བྱས་ཏེ་སྤྱིར་བཏང་གི་རུ་ཆགས་བསྡད་རེད། ད་ཁོང་ཚོ་ལ་གནམ་གཤིས་གྲང་ངར་མེད་དུས་ཙམ་པ་དེ་ནི་འདི་ཡི་གྲང་ངར་གྱི་དཀའ་ངལ་དེ་མེད་དུས་དེ་ནི་ཁོང་ཚོ་གོམ་པ་ས་ལ་གོམ་པ་བརྒྱབ་ནས་འགྲོ་ཡས་དེ་དཔེ་མང་པོ་རེད། དེ་ཡིན་པར་བརྟེན་ནས་ཁོང་ཚོ་གཟུགས་པོ་ལ་དམིགས་བསལ་གྱི་ས་ཡི་ནུས་ཤུགས་དེ་ཡག་པོ་འཕེལ་དགོས་རེད། ད་ས་ལ་གོམ་པ་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་ལུས་ཀྱི་ང་ཚོ་མིག་སོགས་དབང་པོ་གསལ་པོ་ཡོང་བ་དང་། ཨ་ནི་སེམས་པ་ཡིན་ནའང་ཅིག་སེམས་ལ་དཀའ་ངལ་དང་སེམས་ངལ་དང་དེ་ཚོ་ཚང་མ་ཏོག་ཙམ་ལྷོད་ལྷོད་ཆགས་ཡ། ད་དེང་སང་གཞོན་སྐྱེས་མང་པོ་ཅིག་ཤིང་ནགས་གསེང་འགྲོ་ཡ་འགྲོ་དང་ལྗང་ཁ་གསེང་འགྲོ་རྒྱུ་མཚན་ག་རེ་རེད། ཏོག་ཙམ་རང་བྱུང་ཁམས་དང་ཐད་ཀར་ཐག་ཉེ་བོ་བསྡད་པ་ན་རང་བཞིན་གྱི་སེམས་ལ་ཞི་བདེ་བག་ཕེབས་ལྷོད་ལྷོད་འདྲ་ཅིག་ཡོང་གི་རེད། ད་དེ་རྒྱུ་མཚན་བཤད་ན་མང་པོ་ཡོད་རེད། ད་དེ་བཤད་ན་དམིགས་བསལ་རྫོགས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དུས་རྒྱུན་ཡིན་དུས་ཞུ་ཡས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དེང་སང་ལྷག་པར་དུ་ཁྲག་ཤེད་ནད་པ་དང་གཅིན་སྙི་ནད་པ་དང་དེ་འདྲས་ཡང་སོ་སོ་ནམ་རྒྱུན་སེམས་ངལ་དཀའ་ངལ་སྡུག་བསྔལ་ག་རེ་ཡོང་གི་ཡིན་ན། རང་བྱུང་ཁམས་དང་ཐག་ཉེ་སྟེ་དང་ས་ལ་གོམ་པ་རྒྱབ། ཨ་ནི་རྡོ་ལ་ཡིན་ན་རེད། ས་ལ་ཡིན་ན་རེད། དེ་འདྲའི་གོམ་པ་རྒྱབ་ན་གཟུགས་པོ་ལ་ཕན་པོ་ཡོད་རེད། རྒྱུ་མཚན་ག་རེ་ལ་ཐུག་གི་རེད་ལབ་ན། ང་ཚོ་རྐང་པ་ཟེར་མཁན་དེ་ལུས་ཀྱི་རྩ་ཆ་ཚང་ཐུག་སའི་གི་སྒོ་འདྲ་པོ་ཅིག་རེད། རྒྱལ་སྒོ་འདྲ་པོ་ཅིག་དེ་ཡིན་པ་མ་ཚད་ད་དུང་རྐང་པའི་ནང་ལ་ང་ཚོ་གཟུགས་པོ་གི་གསང་མིག་མང་པོ་ཅིག་ཡོད་རེད། ད་རྐང་རྗེན་མ་འགྲོ་ན་གསང་མིག་དེ་ཚོ་ཏག་ཏག་ཕན་ནས་ཨ་ནི་གཟུགས་པོ་ནང་ལ་ད་ཨིན་སྐད་དུ་མ་སོང་ན་ཊེན་ཤན་ལ་རེད། སི་ཊེ་རེ་སི་ལ་ད་ཅིག་རླུང་འགག་བསྡད་ཡ་འདྲ་དང་ཁྲག་འགག་བསྡད་པ་ལ་སོགས་པ་དེ་ཚོ་དཔེ་ཕན་པོ་ཡོང་གི་རེད་ད། དེ་གཟུགས་པོ་ནང་ལ་ཁྲག་གི་འཁོར་སྐྱོད་དེ་དཔེ་ཡག་པོ་ཆགས་པ་རེད། ཁྲག་གི་འཁོར་སྐྱོད་ཡག་པོ་ཆགས་པ་དེ་ལ་བརྟེན་ནས་ག་རེ་ཆགས་པ་རེད་ལབ་ན། དེ་ནི་གཟུགས་པོ་གི་ཡིན་ན་ལུས་ཟུངས་ཡག་པོ་གསོ་ཐུབ་ཡ་དང་། དེ་ནི་ང་ཚོ་ལྷག་པར་དུ་འཇུ་བྱེད་མ་ལག་དེ་ཚོ་ཡག་པོ་ཡོང་ཡ། ཨ་ནི་ཁ་ལག་ཟ་ན་ཡང་ལམ་སང་ཞུ་ཐུབ་ཡ། དེ་ཟས་ཟས་དེ་ཏག་ཏག་བཅུད་ལ་འགྲོ་ཡ། ཉལ་ཉལ་དེ་ཏག་ཏག་གཉིད་ལ་འགྲོ་ཡ། འདི་ཆགས་དགོས་རེད་ཟེར་བཤད་སྲོལ་རེད། འོ་དེ་ཡིན་དུས་ཙམ་པ། དེ་རིང་གི་འཕྲོད་བསྟེན་འདི། ག་རེ་ཟེར་དགོས་རེད། ད་དེ། ལེ་ཚན་འདི་ནང་ནས་དམིགས་བསལ་རྣམ་པ་ཚོ་ལ་ནི་ལེགས་ཆ་ག་རེ་རག་གི་འདུག་འོ་འདུག་སེ་བྱས་ནས་ཨ་ནི་ཁྱེད་རྣམས་གོ་རོགས་གནང་། ཨ་ནི་རྣམ་པ་ཚོ་སླར་ཡང་ཨ་ནི་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་། དེ་འདི་ལ་མ་བརྗེད་དོ་ཨ་ད།